ལོ་རྒྱུས་54པ་ཡི་ལེའུ་4པ། ད་ལྟ་ང་ཚོས་ཨ་ཕེ་སེ་གྲོང་ཁྱེར་ལ་ཟིང་ཆ་ལངས་པའི་ལོ་རྒྱུས་དེ་ལྟ་གི་ཡིན། གནས་ཚུལ་དེ་ཚང་མ་བྱས་ཚར་བའི་རྗེས་སུ་པོ་ལུ་ཡིས་ཡེ་རུ་ཤ་ལེམ་ལ་འགྲོ་རྒྱུ་ཐག་བཅད་པ་རེད། ཁོང་ཡེ་རུ་ཤ་ལེམ་ལ་འགྲོ་ཚར་བའི་རྗེས་སུ་ང་རོ་མ་ལ་ཐུག་ག་འགྲོ་དགོས་ཀྱི་ཡོད་ཞེས་ཟེར་བ་རེད། རོགས་པ་བྱེད་མཁན་རྣམས་ལས་ཏི་མོ་ཐི་དང་ཨེ་ར་སི་ཏུ་གཉིས་མ་ཀེ་དོ་ནི་ཡ་ཡུལ་ལ་མངགས་པ་དང་ཁོང་རང་ཉིད་དེ་ལ་བཞུགས་པ་རེད། སྐབས་དེ་དུས་ཡེ་ཤུ་ཡི་ཐར་ལམ་ཡི་སྐོར་ལ་འཁྲུག་རྩོད་ཆེན་པོ་བྱུང་བ་རེད། དེ་མི་ཏྲི་ཡོ་ཟེར་བའི་མགར་བ་ཞིག་ཡོད་པ་རེད། ཁོང་གིས་ལྷ་མོ་ཨ་ཏི་མི་ཡི་ལྷ་ཁང་པར་དུ་བླངས་ནས་དངུལ་གྱིས་ལྷ་ཁང་གི་སྐུ་འདྲ་ཞིག་བཟོས་པ་དང་མགར་གཞན་རྣམས་ལ་ཡང་དེ་ལྟར་བཟོ་རུ་བཅུག་ནས་ཁེ་ཕན་ཆེན་པོ་བྱུང་བ་རེད། ཉིན་ཞིག་ཁོང་གིས་མགར་དང་དེའི་སྐོར་ལ་ཚོང་རྒྱག་མཁན་ཐམས་ཅད་མཉམ་དུ་བསྡུས་ནས་བརྗོད་པ། ང་ཡི་གྲོགས་པོ། ང་ཚོ་ཡིས་ལས་ཀ་བྱས་ནས་དངུལ་མང་པོ་རག་གི་ཡོད་པ་ཁྱེད་ཀྱིས་ཧ་གོ་གི་ཡོད། པོ་ལུ་ཟེར་བ་མི་དེ་ཡིས་ཨ་ཕེ་སེ་གྲོང་ཁྱེར་དང་ས་ཆ་ག་ས་ག་ལ་མི་མང་པོ་ཞིག་ལ་སྐད་ཆ་བཤད་ནས་ང་ཚོ་ཡི་ལྷ་རྣམས་དང་ཁ་བྲལ་དུ་བཅུག་གི་འདུག་ཁོང་གིས་བརྗོད་པ། མི་ཡི་ལག་པ་ཡིས་བཟོ་བའི་ལྷ་རྣམས་ནི་ལྷ་རྩ་བ་ནས་མ་རེད་ཞེས་ཟེར་གྱི་འདུག་ལྷ་མོ་དེ་ཡིས་ལྷ་ཁང་ནང་དུ་དད་པ་བྱེད་མཁན་ཉུང་རུ་འགྲོ་གི་ཡོད། ད་ལྟ་བར་དུ་འཇིག་རྟེན་དང་ཨེ་ཤེ་ཡ་ནང་དུ་མོ་ལ་དད་པ་བྱེད་མཁན་མང་པོ་ཡོད་པ་རེད། གལ་སྲིད་དད་པ་བྱེད་མཁན་རྣམས་ཉུང་རུ་འགྲོ་བ་ཡིན་ན། མོ་ཡི་གཟི་བརྗིད་དེ་མེད་པར་འགྲོ་ཡ་ཉེན་ཁ་ཆེན་པོ་འདུག་ཞེས་བརྗོད་པ་རེད། མགར་དང་ཚོང་པ་རྣམས་ཀྱིས་དེའི་སྐོར་ཐོས་པ་དང་ཁོང་ཁྲོ་ཆེན་པོ་ལངས་ནས་སྐད་ཤུགས་ཆེན་པོས་ཨེ་ཕེ་སེ་པ་ཡི་ལྷ་མོ་ཨ་ཏི་མི་གི་ཆོས་ཤོས་རེད་ཞེས་སྐད་བརྗོད་ཡ་འགོ་བཙུགས་པ་རེད། གྲོང་ཁྱེར་ཡོངས་ལ་མི་མང་རྣམས་ཟིང་ཆ་ཆེན་པོ་ལངས་པ་དང་ཁོ་ཚོ་ཡིས་པོ་ལུ་ཡི་རྗེས་འཇུག་པ་མི་གཉིས་མཉམ་དུ་བཙན་ཁྲིད་བྱས་ནས་ཁྲབ་སྟོན་གྱི་ས་ཆ་ལ་རྒྱུགས་འགྲོ་བ་རེད། མི་ཚོ་ཡིས་གནས་ཚུལ་འདྲ་མིན་སྣ་ཚོགས་སྐོར་སྐད་བརྗོད་པ་རེད། གང་ཡིན་ཟེར་ན་ཁོ་ཚོ་དེ་ལ་ག་རེ་སྐོར་འཛོམས་ཀྱི་ཡོད་པ་ཧ་གོ་མེད་པ་རེད། ཡ་ཧུ་དཱ་པ་རྣམས་ཀྱིས་ཨ་ལེག་ཟན་དར་ཟེར་བའི་མི་ཞིག་མི་ཚོ་ཡི་མདུན་དུ་བཞག་པ་རེད། འོན་ཀྱང་མི་མང་རྣམས་ཀྱིས་ཁོང་ཡ་ཧུ་དཱ་པ་ཡིན་པ་ཤེས་ནས་ཆུ་ཚོད་2ཙམ་ལྷན་ཅིག་ཏུ་སྐད་ཤུགས་ཆེན་པོས་ཨ་ཕེ་སེ་པ་ཡི་ལྷ་མོ་ཨ་ཏི་མི་ཆོས་ཤོས་རེད་ཞེས་སྐད་བརྗོད་པ་རེད། གྲོང་ཁྱེར་གྱི་དྲུང་ཡིག་གིས་མི་ཚོགས་རྣམས་ཁུ་སིམ་མེར་བསྡད་དུ་བཅུག་ནས་ཁྱེད་ཚོ་ཨ་ཕེ་སེ་པ་རྣམས། ལྷ་མོ་ཨ་ཏི་མི་གི་སྐུ་འདྲ་དེ་ནམ་མཁའ་ནས་ཨ་ཕེ་སེ་གྲོང་ཁྱེར་ལ་བབས་པ་རེད། ང་ཚོས་ཁོང་གི་སྐུ་འདྲ་དང་ཁོང་གི་ལྷ་ཁང་ལ་ལྟ་རྟོག་བྱེད་དགོས་ཀྱི་ཡོད། དེ་ནི་འཛམ་གླིང་ཚང་མ་ཡིས་ཧ་གོ་གི་ཡོད། དོན་དེའི་སྐོར་ལ་དྲི་བ་དང་རྩོད་གླེང་གང་ཡང་ཡོད་མ་རེད། ཞི་བདེ་དུ་གནས། ལྐུགས་པ་ཡི་ལས་ཀ་མ་བྱེད། གང་ཡིན་ཟེར་ན་ཁྱེད་རྣམས་ཀྱིས་དེ་ལ་བཙན་ཁྲིད་བྱས་པའི་མི་རྣམས་ཀྱིས་ལྷ་ཁང་ནས་ཅ་ལག་གང་ཡང་འཕྲོག་མེད། ང་ཚོ་ཡི་ལྷ་མོ་ལ་དམའ་འབེབས་ཡང་བྱས་མེད། གལ་སྲིད་མི་སུ་ཞིག་གིས་མགར་དང་ཚོང་པ་ལ་ནག་ཉེས་འཛུགས་པ་ཡིན་ན་མགར་རྣམས་ཀྱིས་ཁོང་ཁྲིམས་ཁང་ལ་ཁྲིད་ན་འགྲིག་གི་རེད། ཡིན་ན་ཡང་དེ་རིང་གི་ཟིང་འཁྲུག་དེའི་རྒྱུ་མཚན་གང་ཡོད་པ་གསལ་པོ་ཤེས་ཐུབ་ཀྱི་མ་རེད། ང་ཚོ་ཡིས་ཟིང་ཆ་སློང་བའི་ནག་ཉེས་འཛུགས་ནུས་པ་ཡོད་ཅེས་སྨྲས་པ་དང་ཁོང་གིས་མི་མང་རྣམས་ཕར་བཏང་གནང་བ་རེད། འཁྲུག་པ་དེས་ཞི་བདེ་འབྱོར་བའི་རྗེས་སུ་པོ་ལུ་ཡིས་དད་པ་བྱེད་མཁན་རྣམས་མཉམ་དུ་སྐད་བཏང་ནས་སེམས་ཤུགས་གནང་བ་དང་། ག་ལེར་བཞུགས་ཟེར་ནས་མེ་ཀེ་དོ་ནི་ཡུལ་ལ་ཕེབས་པ་རེད།